རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་བ་ཡིན། ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ལས་ཉིན་དང་པོའི་ཚོགས་ཐུན་དང་པོའི་ཐོག་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་རི་དང་བོད་གཉིས་ཀྱི་འབྲེལ་ལམ་སྐོར་གསུང་བཤད་གནང་བ་ཞིག་ཟུར་འདོན་ཞུས་ཡོད་ན་གཤམ་ལ་གསན་གཟིགས་ཡོང་བ་ཞུ། དཔལ་ལྡན་སྲིད་སྐྱོང་མཆོག་དཔལ་ལྡན་ཚོགས་གཙོ་མཆོག་སྤྱི་འཐུས་རྒྱུན་ལས་ཀྱིས་བསྣམས་ཕེབས་པའི་གི་གཞུང་འབྲེལ་གྱི་གྲོས་ཆོད་གྲོས་འཆར་ཡིག་ཆ་11འདིའི་ཐོག་ལ། བཀུར་འོས་སྤྱི་འཐུས་མང་པོས་ཀྱིས་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་གི་སྐུའི་ཀུན་སྤྱོད་ཡོན་ཏན། ཨ་ནི་དགོངས་པ་བཞེས་ཕྱོགས་གང་ཅིའི་གི་ཐོག་ལ་ཡང་ཨ་ནི་དགོངས་ཚུལ་གསུངས་པ། དེ་དེ་བཞིན་དུ་འཛིན་སྐྱོང་བཀའ་ཤག་གི་ངོས་ནས་དཔལ་ལྡན་བཀའ་བློན་རྣམ་པ་གཉིས་ཀྱིས་དེ་གལ་ཆེན་པོ་ཅིག་གཟིགས་གནང་ནས་ཆ་ཤས་བཞེས་གནང་བ་རེད། ད་ལྟ་ངས་ཡར་ལངས་དགོས་པའི་རྒྱུ་མཚན་གཅིག་དེ་ད་ལྟ་ཡིག་ཆའི་ནང་ལོགས་ལ་ཤོག་གྲངས་གཉིས་པ་ནང་ལ་དུམ་བུ་གཉིས་པའི་གི་ཚིག་ཕྲེང་ཡིག་ཕྲེང་དྲུག་པའི་ནང་ལ་ཡང་དེ་བཞིན་2017ཟླ་བ་4པའི་ནང་ཞེས་ནས་གསུང་ཡ་དེ་ཟླ་བ་5པའི་ནང་ཆགས་བསྡད་ཡོད་རེད་ཞེས་ནས་དེ་ཞུ་ཡ་ཡིན། དེ་སྐབས་དེ་དུས་ང་རང་ཨ་རི་དོན་གཅོད་ཆགས་བསྡད་ཡོད་རེད། དེ་ཕྱི་ཟླ་5པའི་ནང་རེད། དེ་ནང་བཞིན་གྱི་ད་ལྟ་དུམ་བུ་གསུམ་པའི་དེ་ནང་ལ་འོག་ནས་བརྩིས་པའི་གི་ཐིག་གསུམ་པ་དེ་གི་མདུན་དེ་ལ་ཡ་དེ་གཅིག་མནན་ཐུབ་ན་ཡག་པོ་མེད་འགྲོ་བསམ་སོང་། ཁ་སང་2020གི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་ཡིག་དེ་ཡིག་ཆ་དེ་ནང་ལ་འཁོད་གནང་ཤག་ཡིན་ནའི་དེ་ལས་གལ་ཆེ་བ་དེ་ང་ཚོ་ལོ་རྒྱུས་ཀྱི་དཀྱོག་མཚམས་ཀྱི་ཐོག་ནས་གལ་ཆེ་བ་དེ་2002ཀྱི་ཡིག་ཆ་དེ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཕྱི་ལོ་2020ལོའི་བོད་ཀྱི་སྲིད་བྱུས་དང་རྒྱབ་སྐྱོར་ཁྲིམས་ཡིག་ཟེར་ཡ་འདི་གི་སྔོན་དེ་ལ་2002ལོའི་གཏན་འབེབས་བྱས་པའི་བོད་ཀྱི་སྲིད་བྱུས་ཁྲིམས་ཡིག་ལ་བསྐྱར་བཅོས་ཀྱིས་ཟེར་ཡ་ཅིག་བཅུག་བཞག་པ་ཡིན་ན། ཨ་ནི་དེའི་སྒང་ལ་2020བསྣན་བཞག་པ་ཡིན་ན། གཞན་པ་ཡིག་ཆ་གང་ཚང་ནང་ལོགས་ལ་ཡ་2002ལ་ཁྲིམས་ཡིག་གཏན་འབེབས་བྱས་བཞག་པའི་སྐོར་དེ་ཟུར་དུ་འཁོད་མེད་པ་སོང་ཙང་དེ་བསྣན་བཞག་པ་ཡིན་ཡང་དེ་ལོ་རྒྱུས་ཀྱི་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཉིད་གཉིས་ཞུས་པའི་ཐོག་ནས་ད་གཞུང་འབྲེལ་གྲོས་ཆོད་གྲོས་འཆར་དེ་ལ་ཡང་བཀུར་འོས་སྤྱི་འཐུས་མང་པོ་གིས་དགོངས་ཚུལ་གསུངས་སོང་། ཨ་ནི་གསོལ་ཇའི་བར་གསེང་དེ་བར་དེ་དུས་ཚོད་ཏོག་ཙམ་ཞིག་འདུག་ད་ལས་རིམ་གཞན་པ་ལ་མ་འགྲོ་སྔོན་ལ་ཡིག་སྣོད་དེ་ཐད་སླེབས་མི་འདུག་དེ་ཡིན་པ་སོང་ཙང་དེའི་དུས་ཚོད་དེ་ཞུས་པའི་ཐོག་ནས་ཚིག་ཁ་ཤས་ཞུས་ཆོག་པ་ཞེས་ཞུས་ནས་ཨ་ནི་ཚོགས་གཙོ་མཆོག་ད་ཨ་རི་དང་བོད་ཀྱི་འབྲེལ་བའི་གི་གནས་སྟངས་སྐོར་ལ་མང་ཆེ་བ་ཅིག་གིས་མཁྱེན་གྱི་ཡོད་རེད། ད་དུས་ཕྱིས་སུ་ལབ་ན་འགྲིག་གི་རེད། ད་དེའི་སྔོན་ལ་མ་ཡིན་པ་གང་ལྟར་1956ནས་བྱས་ནས་ཨ་ནི་ཨ་རིའི་གསང་ལས་ཀྱིས་བོད་ནང་ལ་ཡང་ང་ཚོ་བོད་པ་འཐབ་རྩོད་བྱེད་མཁན་གྱི་ཆུ་བཞི་སྒང་དྲུག་དང་བསྟན་སྲུང་དང་བླངས་དམག་ལ་ཨ་ནི་གསང་ལས་དང་རྒྱ་དམག་གི་སློབ་སྦྱོང་སྤྲད་ཡ་མཚོན་པའི་གི་ང་ཚོ་འབྲེལ་བ་ཅིག་འགོ་ཚུགས་པ་རེད། དུས་དེ་ནས་བྱས་རྗེས་ད་1972 73བར་དུ་ཞུས་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། ཨ་རིའི་གི་སྲིད་འཛིན་ནིག་སན་མཆོག་དང་ཨ་ནི་ཧེན་རི་ཀི་སིན་ཇར་གྱིས་ད་རྒྱ་ནག་འདི་འཛམ་བུ་གླིང་ལ་ཡ་སྒོ་ཕྱེ་ཡིན་ཟེར་ཡ་གི་དུས་ཡུན་དེ་འདྲ་ཅིག་གི་བར་དུ་ང་ཚོ་བོད་དང་ཨ་རི་གི་བར་ལ་འབྲེལ་བ་འདི་མཐོ་དམན་དང་ཤུགས་ཆེ་ཆུང་དང་དཔལ་འབྱོར་མང་ཉུང་སྐབས་དུས་སོ་སོ་སོ་ལ་གནས་སྟངས་མ་འདྲ་མ་འདྲ་ཡོད་རེད་མ་གཏོགས་ཅིག་གི་འབྲེལ་བ་ཅིག་བྱུང་བསྡད་ཡོད་རེད། 1972 73ནས་བྱས་ནས་ཨ་རི་དང་རྒྱ་ནག་གི་འབྲེལ་བ་འདི་དམ་ཟབ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་བོད་དང་ཨ་རི་གི་བར་ལ་འབྲེལ་བ་ཆད་པའི་བཟོ་འདྲ་ཅིག་ཆགས་པ་རེད། དེའི་སྔོན་ལ་1964ལོ་ལ་ཇི་ནི་ཝ་དོན་གཅོད་བཙུགས་བཞག་པ་དང་ཨ་རི་དོན་གཅོད་བཙུགས་བཞག་པ། དེ་གའི་དེ་ཡང་ཨ་རིའི་གསང་བ་ལས་ཁུངས་རོགས་པ་བྱས་ནས་བཙུགས་བཞག་པ་རེད། ཁོ་རང་ཚོས་ཀྱི་བཙུགས་བཞག་པའི་སྒྲིག་འཛུགས་དེ་ཚོ་ཡང་ང་ཚོ་ཨ་རིའི་དོན་གཅོད་1973ལོ་ལ་སྐབས་དེ་དུས་དོན་གཅོད་འགྱུར་བ་ཕྱིན་ནས་བསྟན་འཛིན་རྣམ་རྒྱལ་བཀྲས་མཐོང་ལགས་ཕེབས་པའི་སྐབས་དེ་བ་ལ་ཨ་ནི་ལས་ཁུངས་ཨ་རིའི་དོན་གཅོད་སྒོ་རྒྱག་དགོས་ཀྱི་ཡོད་ཟེར་ནས་ཨ་མི་རི་ཀ་གཞུང་གིས་གསུངས་པ་དེ་འདྲ་བྱུང་ཡོད་རེད། ཡིན་ནའི་སྐབས་དེ་དུས་འགན་འཁྱེར་མཁན་ཚོས་ཀྱི་ཨུ་ཚུགས་རང་བསྐྱོན་བྱས། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་དེ་ཚོ་བཙུགས། ཨ་རིའི་གཞུང་ནས་རྒྱབ་སྐྱོར་མེད་པ་ཡིན་ནའི་བོད་དོན་རྒྱབ་སྐྱོར་ཚོགས་པ་དེང་སང་US Tibet Committee ཟེར་ཡ་ཚོ་སྐབས་དེ་དུས་ནས་བྱས་ནས་ བཙུགས་བཞག་པ་ཚོ་རེད། དེ་འདྲའི་ཕྱིན་བཙུགས་བྱས་ཨ་ནི་རིམ་པ་རིམ་པ་བྱས་བྱས་ཨ་ནི་ད་རྒྱུན་འདྲ་བོ་ཅིག་འཁྱོངས་ཐུབ་ས་འདྲ་བྱུང་བྱས། ད་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀར་ཆིབས་བསྒྱུར་གནང་ཡ་དེ་1979་ལ་མ་གཏོགས་ཅིག་ཇི་མི་ཀར་ཊར་སྲིད་འཛིན་ཡིན་པའི་སྐབས་ལ་མ་གཏོགས་ཅིག་ཆིབས་བསྒྱུར་གནང་ཐུབ་ཡོད་མ་རེད། ལོ་དེ་ཡང་ཨ་ནི་ཨ་རི་དང་རྒྱ་ནག་གི་བར་ལ་གཞུང་འབྲེལ་གྱི་འབྲེལ་ལམ་ཨ་ནི་ཆགས་པའི་བསྐྱར་གསོ་བྱས་པའི་སྐབས་དེ་ཡང་འཁེལ་བསྡད་ཡོད་རེད། 1979་ཟེར་ཡ་དེ། ད་ལོ་དེ་ནས་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀ་ལ་ཡང་ཨ་ནི་ཆིབས་བསྒྱུར་ལོ་གཅིག་ནང་ཐེངས་གཅིག་ཨ་ནི་གོ་སྐབས་བྱུང་དུས་ལོ་གཅིག་ནང་ཐེངས་གཉིས་གསུམ་དེ་འདྲའི་ཆིབས་བསྒྱུར་གནང་། ཨ་ནི་ཨ་མི་རི་ཀའི་ནང་ལོགས་ལ་མི་མང་གིས་རྒྱལ་བ་རིན་པོ་ཆེ་ལ་ཡང་དཔེ་མི་སྲིད་ཀྱི་དད་པ་དང་ཨ་ནི་ཅིག་བརྩི་བཀུར་ཆེན་པོ་ཅིག་བྱུང་ནས། ཨ་ནི་རིམ་པས་རིམ་པས་ཝ་ཤིང་ཊོན་ལ་ཡང་ཆིབས་བསྒྱུར་གནང་པའི་སྐབས་སུ་ཨ་རིའི་གྲོས་ཚོགས་དེ་གལ་ཆེན་པོ་ག་ག་ཡིན་པ་ཅིག་གཟིགས་ནས། ཨ་ནི་ཐོག་མའི་གི་ད་དབུ་མའི་ལམ་གྱི་ཞི་བའི་དོན་ཚན་ལྔ་དེ་ཨ་ནི་ཨ་རིའི་གི་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ནང་ལ་ཡང་བཀའ་སློབ་གནང་ཡ། སྐབས་དེ་དུས་ཙམ་པ་ད་ད་ལྟ་འདིའི་ནང་ལ་གྲོས་ཆོད་ནང་མཚན་འབོད་བྱས་བཞག་པའི་གི་ཊོམ་ལན་ཊོས་དང་། ཨ་ནི་ཁོང་ཚོ་རྒན་པ་ཁག་ཅིག་ཡོད་རེད། ད་མང་པོ་བཞུགས་ཡོད་མ་རེད། སྐབས་དེ་དུས་ཙམ་པ་ང་ཚོ་ཨ་རིའི་ནང་ལོགས་ལ་གྲོས་ཚོགས་གོང་འོག་གཉིས་ཀ་བསྡོམས་པའི་གི་གྲོས་ཚོགས་འཐུས་མི་བཅུ་གྲངས་ཙམ་ཞིག་མ་གཏོགས་ཅིག་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དང་བོད་དོན་སྐོར་ལ་ཡང་ཤེས་མཁན་ཡོད་མ་རེད། ཨ་ནི་87་ལོ་ལ་ད་ལྟ་གྲོས་ཆོད་གྲོས་འཆར་ནང་གསལ་བ་ནང་བཞིན་བྱས་ནས་ལྕམ་སྐུ་ནན་སི་པེ་ལོ་སི་གྲོས་ཚོགས་ནང་ལ་ཡང་གསར་པ་ཕེབས་གྲུབ་ཞིག་རེད། ཕེབས་གྲུབ་ཞིག་རེད་དེ། ཨ་ནི་གྲོས་ཚོགས་འཐུས་མི་གཞན་པ་ཚོ་གི་ལྷན་རྒྱས་ལ་ཡང་སྐུ་མདུན་ཐེངས་དང་པོ་མཇལ་ནས། ད་སྐུ་མདུན་ཐེངས་དང་པོ་དེ་མཇལ་བའི་ཉིན་མོ་ནས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ད་རྗེས་འཇུག་པ་བཟོ་འདྲ་ཅིག་ཆགས་ནས། རྒྱལ་བ་རིན་པོ་ཆེ་གི་དགོངས་པ་དང་བསླབ་བྱ་དེ་ཚོ་བླངས་ནས། ཨ་ནི་སོ་སོའི་གི་ཆབ་སྲིད་ཀྱི་ལས་དོན་བྱེད་ཕྱོགས་ལ་མང་པོ་ཅིག་ཕན་ཡོད་རེད་ལ། ལྷག་པར་དུ་བོད་དོན་གྱི་རྒྱབ་སྐྱོར་བྱེད་ཡག་ཐོག་ལ་ཡང་མང་པོ་ཅིག་ཕན་ཡོད་རེད། དུས་དེ་ནས་བྱས་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞི་བའི་དོན་ཚན་ལྔ་1987་ལོ་ལ་ཡང་ཨ་མི་རི་ཀའི་གྲོས་ཚོགས་དཔལ་ལྡན་ཚོགས་གཙོ་མཆོག་Human Rights Caucus་ནང་ལོགས་ལ་ཨ་ནི་གསལ་བསྒྲགས་བསྐྱངས་པ་ནས་བྱས་རྗེས་ཨ་ནི་བོད་དོན་གྱི་ཐོག་ལ་ཡང་རང་བཞིན་གྱིས་དོ་སྣང་ཤུགས་ཆེན་པོ་བྱས་པ་དང་། ཨ་ནི་ཁོང་རྣམ་པ་ཚོ་འགོ་ཁྲིད་ཁོང་རྣམ་པ་ཚོས་ཀྱི་ཐུགས་འགན་བཞེས་ནས་ཨ་ནི་བོད་པ་1000་ཕར་ཨ་མི་རི་ཀ་བཏང་ཡག་གི་ཁྲིམས་འཆར་དེ་གའི་དེ་གཏན་འབེབས་བྱེད་ཐུབ་ཡ་1990་ཐམ་པ་ལོ་ལ། 91་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་གི་སྲིད་འཛིན་ལས་ཐོག་བུཤ་རྒན་པ་མཇལ་འཕྲད་བྱུང་ཐུབ་ཡ། 91་གི་ཟླ་བ་ད་ག་རང་ཕྱི་ཟླ་4་པའི་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རྒྱལ་ཁབ་ཀྱི་དབུ་ཁྲིད་ཀྱི་མཚན་གནས་མེད་པའི་རྒྱུ་མཚན་ལ་བརྟེན་ནས་ཨ་རིའི་གི་གྲོས་ཚོགས་གོང་འོག་གཉིས་ཀ་མཉམ་འདུས་ཀྱི་བཀའ་སློབ་གནང་སའི་གི་སྡིངས་ཆ་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ང་ཚོ་བཀུར་འོས་སྤྱི་འཐུས་ཁག་ཅིག་ཕ་གི་ཨ་མི་རི་ཀའི་རྒྱལ་སར་ཕེབས་ཡོད་རེད། གྲོས་ཚོགས་ཀྱི་ཚོགས་ཁང་ཆེ་ཤོས་དེ་གཟིགས་ཡོད་རེད། དེ་ལ་Capitol Rotunda་ཟེར་ཡ་དེའི་ནང་ལ་ཨ་ནི་ས་ཆ་ཕྱེད་ཀ་དེ་གྲོས་ཚོགས་འོག་མ། ས་ཆ་ཕྱེད་ཀ་གི་གྲོས་ཚོགས་གོང་མ་འདུག་བཞིན་གྲོས་ཚོགས་གོང་འོག་གི་འཐུས་མི་གཉིས་ཀ་ཨ་ནི་གཞུང་འབྲེལ་མ་ཡིན་པའི་ཐོག་ནས་ཨ་ནི་འདུ་འཛོམས་གནང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་གནང་ཐུབ་ཡ། དེ་ནང་བཞིན་ཕྱིན་1993 94་ནས་བྱས་རྗེས་ཨ་ནི་ཨ་རིའི་རླུང་འཕྲིན་ཁང་Radio Free Asia། ད་Voice of America་དེ་1990་ཙམ་པ་ནས་འདུག་བཞིན་བྱུང་ཡོད་རེད། འདུག་ཕྱིན་ནས་རིམ་པ་རིམ་པ་བྱས་ནས་1997་ལོ་ལ་ཨ་ནི་ཨ་རིའི་གི་དམིགས་བསལ་འབྲེལ་མཐུད་པ། བོད་དོན་དམིགས་བསལ་འབྲེལ་མཐུད་པ་དང་པོ་བསྐོ་བཞག་ཐུབ་ཡ། Greg Craig། བསྐོ་བཞག་ཐུབ་ཡ་ཁོ་རང་ཡང་ད་ལྟ་བཞུགས་ཡོད་རེད། ཨ་ནི་2002་ལོ་ལ་ད་ལྟ་ཨ་ནི་བོད་ཐོག་ལ་འཛིན་པའི་གི་ཨ་རིའི་གཞུང་གི་བོད་ཐོག་ལ་འཛིན་པའི་གི་སྲིད་བྱུས། དེ་ནས་2007་ལ་ཡ་ད་ལྟ་US Congressional་གྲོས་ཚོགས་ཀྱི་ད་ཆེ་བསྟོད་ཕུལ་ཡ་དང་། དེས་མཚོན་པའི་གི་ད་ལས་དོན་ཚང་མ་ནང་ལ་ཡ་ཨ་ནི་ལྕམ་སྐུ་ནན་སི་པེ་ལོ་སི་མཉམ་ཞུགས་ཡོད་རེད་ཟེར་ནས་ཞུས་ན་འགྲིག་གི་རེད། ལྷག་པར་དུ་2003་ནས་གྲོས་ཚོགས་ཀྱི་འགན་བཞེས་པ་ནས་བྱས་རྗེས་ཨ་ནི་འགན་ཆེ་རུ་བཞེས་ཡ་གི་གནས་སྟངས་དེ་རང་བཞིན་བཞིན་ཆགས་བསྡད་ཡོད་རེད། ཨ་ནི་ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བཀའ་བློན་ཁྲི་པ་སྐབས་རིམ་པ་ཡིན་ནའི་འདྲ་འདུག་སྲིད་སྐྱོང་ང་ཚོའི་གོང་མ་སྐབས་ལ་ཡིན་ནའི་རེད། ཚང་མའི་གི་དུས་ཚོད་ལ་ཁོ་རང་གི་ཆ་ཚང་ཅིག་མཉམ་རུབ་གནང་ཡོད་རེད། ལས་དོན་གང་གི་ཐོག་ལ་ཡིན་པ་ཡིན་ནའི་སྣེ་ཁྲིད་ཡོད་རེད། དེ་ང་རང་སྒེར་གྱི་ཐོག་ནས་རྒྱུས་ཡོད། ད་ལྟ་ང་ཚོ་འགན་འཁྱེར་བའི་རྗེས་ལ་ཡིན་པ་ཡིན་ནའི་ན་ནིང་སྤྱི་ཟླ་2་པ་ཕྱི་དྲིལ་བཀའ་བློན་ཕེབས་པའི་སྐབས་རེད། སྤྱི་ཟླ་4་པ། སྤྱི་ཟླ་6་པ། དེ་གའི་ཚང་མ་ལོག་ལ་ཡང་ང་ཚོ་མཇལ་ཡོད་རེད། ཁོང་ལྟ་བུ་གཅིག་ཕ་གི་ནང་ལ་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ལས་དོན་བྱེད་ཕྱོགས་དེ་ལས་སླ་རུ་ཞེ་པོ་ཅིག་འགྲོ་གི་ཡོད་རེད། གྲོས་ཚོགས་འོག་མ་ནང་ལོགས་ལ་ཕར་ཚུར་འབྲེལ་བ་བྱེད་དུས་ཙམ་པ་ལ་ཁོང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་ཕར་མང་པོ་ཐུག་ག་འགྲོ་མ་དགོས་པ་བྱས། མང་པོ་ཅིག་ཁོ་རང་ལས་ཁུངས་ལ་ཚུར་སྐད་བཏང་བྱས། ཨ་ནི་འདུག་སེ་གནང་ཡ་དང་ལོ་རྟག་པར་རེ་ཞིག་ང་ཚོ་ཐབས་ཇུས་ཚོགས་ཡ། ཐབས་ཇུས་ཀྱི་ཚོགས་འདུ་ཚོགས་ཡ་དེ་ཡང་ ལྕམ་སྐུ་ནེན་སི་པེ་ལོ་སི་གི་ལས་ཁུངས་རང་ནང་ལོགས་ལ་ཡང་ཚོགས་བྱས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་ད་ལོ་སྤྱི་ཟླ་2་པའི་ནང་ད་ལྟ་བཀུར་འོས་སྤྱི་འཐུས་ཁག་ཅིག་གིས་དེ་གསུངས་སོང་། ཨ་ནི་ལྕམ་སྐུ་ནེན་སི་པེ་ལོ་སི་རྡ་རམ་ས་ལར་ཚུར་གདན་འདྲེན་ཞུ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན། ཨ་ནི་དེ་ཡག་པོ་ཡོང་ས་རེད་ཞེས་གསུངས་པ་ནང་བཞིན་བྱས་ནས་ང་ཚོ་བཀའ་ཤག་ངོས་ནས་སྤྱི་ཟླ་2་པའི་ནང་ཕལ་ཆེར་སྤྱི་ཟླ་དང་པོའི་ནང་ལ་ཡང་ལྕམ་སྐུ་ནེན་སི་པེ་ལོ་སི་ལ་ཡིག་ཐོག་རང་ནས་ཕར་ཕུལ་བྱས། ད་དེང་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱལ་སྤྱིའི་ནང་ལ་ཡང་ཆིབས་བསྒྱུར་གནང་ཡ་ཉུང་འཕྲི་བཏང་ཡོད་པའི་སོང་ཙང་། ཨ་ནི་ཁྱེད་རང་ཚུར་རྒྱ་གར་ལ་ཆིབས་བསྒྱུར་གནང་ཐུབ་པ་ཡིན་ན། ནང་མི་ལྷན་རྒྱས་ཡིན་ནའི་འདྲ་འདུག་ཡང་མིན་ན་ཨ་ནི་གྲོས་ཚོགས་ཀྱི་འཐུས་མི་ལྷན་རྒྱས། Congressional Delegation དེ་འདྲའི་སྐུ་ཚབ་ལྷན་ཚོགས་དེ་འདྲའི་མཉམ་དུ་ཆིབས་གནང་གི་ཡིན་ནའི། གང་ལྟར་ག་འདྲ་ཆིབས་གནང་གི་ཡིན་པ་ཡིན་ནའི་རྡ་རམ་ས་ལ་ལ་ཚུར་ཕེབས་ཐུབ་པ་ཡིན་ན། ཁྱེད་རང་གིས་ང་ཚོ་ལ་ཡ་ད་ང་ཚོ་དང་ང་ཚོ་ལྟ་བུའི་གི་འཛམ་བུ་གླིང་ནང་ལ་ཡ་སྡུག་སྦྱོང་མྱངས་བསྡད་མཁན་མང་པོ་ཅིག་ལ་རྒྱབ་སྐྱོར་གནང་བཞག་པ་འདི་ལ་ཡ་ང་ཚོའི་གི་ངོས་ནས་བཀའ་དྲིན་རྗེས་དྲན་མཚོན་ཆེད་དུ་ད་རྡ་རམ་ས་ལ་ལ་ཡ་མཛད་སྒོ་ཆེ་ཞིག་ཚུགས་ཡ་དང་། འདི་ཚུགས་པའི་སྐབས་སུ་ད་ལྟ་བཀུར་འོས་སྤྱི་འཐུས་གཞན་པ་ཚོས་ཀྱི་ཆེ་བསྟོད་འབུལ་སྟངས་ག་འདྲས་ཕུལ་དགོས་ཀྱི་ཡོད་མེད་དེ་ཚོ་ང་ཚོ་རིམ་པ་བྱས་ནས་བསམ་བློ་བཏང་ཆོག་གི་རེད། འོ་འདི་གའི་འདི་ད་ཕར་ཡིག་ཐོག་རང་ནས་ཕར་སྙན་སེང་ཅིག་ཞུས། ད་རིང་དངོས་སུ་ཕ་གིར་བཅར་བའི་སྐབས་ལ་ཁོང་དང་ཇིམ་མེག་གྷོ་ཝན་གཉིས་ཀ་ལྷན་རྒྱས་མཇལ་བ་རེད། དེ་དུས་ཡང་བསྐྱར་ཡིག་ཐོག་ནས་ཕུལ་བ་ཡིན། ཨ་ནི་ངག་ཐོག་ནས་སྙན་སེང་ཞུས་བྱས། ད་ལྟ་དུས་ཚོད་དེ་སྟབས་འགྲིག་མ་སོང་། ཡང་ཁོང་ལ་ཐུགས་ཐག་ཆོད་ཡ་ལ་ཏོག་ཙམ་སྟབས་བདེ་པོ་ཡོད་མ་རེད་བསམ་གྱི་འདུག་ནམ་རྒྱུན་ཡིན་ན་གྲོས་ཚོགས་འོག་མའི་གི་ཚོགས་གཙོ་ལབ་དུས་ཙམ་པ། ཨ་ནི་སྤྱི་བཏང་གི་ཨ་མི་རི་ཀ་གྲོས་ཚོགས་འཐུས་མི་མང་ཆེ་བ་ཅིག་དེ་འདྲ་རེད། ཕྱི་རྒྱལ་ལ་ཕེབས་པའི་སྐབས་ལ་གནམ་གྲུ་གཞུང་རང་གི་Air Force One བཏང་དགོས་ཡ་དང་དེ་ལ་གྲ་སྒྲིག་མང་པོ་བྱེད་དགོས་ཡ་དེ་འདྲ་ཡོད་རེད། ད་ད་ལྟ་ཁོང་ཚོགས་གཙོ་ཟུར་པ་རེད་དེ། ཡིན་ནའི་གྲོས་ཚོགས་འཐུས་མི་དཀྱུས་མ་ཕྱིན་པའི་ཆ་ནས་ཡང་འདིའི་མཐུན་རྐྱེན་དང་དེ་ཚང་མ་ལོ་ག་འདྲས་འགྲིག་གི་ཡོད་དང་མེད་དང་དེ་ཚོ་མང་པོ་ཅིག་གཟིགས་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་དེ་འདྲས་ཅིག་ཐུགས་གཏན་འཁེལ་བ་ཡིན་ན། ཨ་ནི་ང་ཚོའི་ངོས་ནས་ད་ལྟ་སྙན་སེང་ཞུས་བཞག་ཡོད། ཨ་ནི་ད་རིང་འདིའི་གྲོས་ཚོགས་ནང་ལོགས་ལ་གསུངས་པ་དེ་གཉིས་ཀ་བློ་མཐུན་བསྡད་ཀྱི་འདུག་དེ་ཡིན་དུས་དེ་གས་དེ་ང་ཚོ་མཇུག་སྐྱོང་ཞུ་ཆོག་པ་ཅིག་ཁ་སང་ཕ་གིར་མཇལ་བའི་སྐབས་ལ་ཡིན་ནའི་བློ་འཚབ་ཅིག་ག་རེ་བྱུང་ཟེར་ན། ད་ཁོང་གྲོས་ཚོགས་ཀྱི་ཚོགས་གཙོ་དང་ཡང་མིན་ན་ད་ཕྱོགས་འགལ་གྱི་འགོ་ཁྲིད་དབུ་ཁྲིད་གནང་གི་མེད་པའི་སོང་ཙང་། ད་བོད་དོན་གྱི་ཐོག་ལ་འགན་བཞེས་ཡ་གི་ཐུགས་འདོད་ག་འདྲ་འདྲ་བོ་ཅིག་ཡོད་ན་བསམ། ད་ལྟ་མུ་མཐུད་ནས་ཁ་སང་སྔས་མ་དང་ཕྱག་ལས་གནང་སྟངས་རང་འཇགས་རེད་ཤག་མ་གཏོགས་ཅིག་གི་འགྱུར་བ་གང་ཡང་མི་འདུག་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ཡན་ཆད།